སྔོན་མ་གི་རྣམ་པའི་མཛེས་བཟོ་བྱེད་ཡག་གི་དེ་ཚོ་གང་ལོ་ང་རའི་ག་འདྲའི་ལས་ཀ་བྱེད་ཡག་དེ་ཚོ་དང་ཁོང་ཚོ་འབྲེལ་བ་ཡོད་ཙང་ཨ་ང་རས་དེ་བ་སྒོ་ཡོལ་སྦྱར་ཡག་ལ་སོགས་པ་དེ་བ་གྲུ་ཐིག་བྲིས་ཡག་དེ་ཚོ་གང་ལོ་གི་ཡང་ཁོ་ཁྱད་ཆོས་ཆེན་པོ་ཞིག་རེད་འདུག་བ། བྱས་ཙང་མིའི་གི་བསམ་བློ་འདྲ་ཞིག་བཀུག་ཐུབ་པ་ཞིག་དང་ང་རའི་སྔོན་མ་གི་འདྲ་གི་ཁོ་རིག་གནས་ཡོད་པ་ལ་ནི་ཁོ་ད་ལྟའི་གི་ཡང་དེ་བ་རྒྱལ་སྤྱི་རྒྱལ་ནང་གི་དེ་བ་བའི་བྲིས་སྟངས་ཀྱི་འདྲ་རིག་གནས་ཡོད་ལུང་དུ་ཡོད་པའི་གི་བརྩམས་ཆོས་འདྲ་ཁ་ཤས་ཤིག་སྟོན་ཡག་འདྲ་གི་རེ་བ་འདྲ་ཆེན་པོ་ཡོད། ང་རང་ཚོ་གི་མི་ཚེ་གི་ལམ་བུའི་བར་དུ་ཨ་ནི་སོ་སོ་གི་དང་པོ་འཕྲད་རེད་ལ་ནི་དཀའ་ངལ་ཡང་སྣ་ཚོགས་འཕྲད་རེད། བྱས་ཙང་སོ་སོ་གི་ལམ་བུའི་བར་དུ་དཀའ་ངལ་འཕྲད་དུས་ད་དུང་མུ་མཐུད་ཧུར་ཐག་འབད་ཐག་ཁོ་སློབ་སྦྱོང་བྱས་རྗེས་མུ་མཐུད་ལམ་བུ་དེ་སྒང་ཕྱིན་ན་སོ་སོ་གི་མི་ཚེ་གི་སྙིང་པོ་ཞིག་རྙེད་རེད་བསམ་གྱི་འདུག་ལ་ནི་དོན་སྙིང་ལྡན་པའི་འཚོ་བ་ཞིག་སྐྱེལ་ཐུབ་རེད་བསམ་གྱི་འདུག་ངའི་མིང་ལ་ཚེ་སྒྲོན་ཟེར་གྱི་ཡོད། ད་ལྟ་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་མཛེས་བཟོའི་གི་ལས་ཀ་འདི་བྱེད་ཀྱི་ཡོད། ང་རང་ཡང་ཆ་བཞག་ན་སློབ་གྲྭ་ཆེན་མོའི་ནང་གཙོ་བོ་དེ་མཛེས་བཟོའི་གི་ཆེད་ལས་དེ་སྦྱངས་པ་ཡིན། དེ་སྐབས་དེ་དུས་ང་ཚོ་འཛིན་གྲྭའི་ནང་ཕྲུ་གུ་30ལས་ཡོད་མ་རེད། 30འི་ནང་ནས་བོད་རིགས་ང་གཅིག་གཅིག་པོ་ཡིན་ཙང་ང་ཚོའི་རྒན་ལགས་ཁོང་རྣམ་ཚོས་ང་དམིགས་བསལ་གྱི་ལྟ་རྟོག་ཧ་ཅང་མང་པོ་གནང་གི་ཡོད། ང་ཚོའི་རྒན་ལགས་ཁོང་ཚོ་རང་ཚོ་དཔེ་བཞག་ན་རྒྱལ་སྤྱི་རྒྱལ་ནང་ལ་ཧ་ཅང་གི་སྐད་གྲགས་ཡོད་པའི་རྒན་ལགས་རྐྱང་རྐྱང་རེད་ཤག་དེ་སྔ་རྒན་ལགས་ཁོ་རང་ཚོའི་སློབ་གྲྭའི་ནང་གི་ལས་ཀ་ཡིན་ནའི་འདྲ། ཡང་མིན་ན་སོ་སོ་རང་འགུལ་སོ་སོ་གི་ཕྱི་ལོགས་ཀྱི་ལས་ཀ་ཡིན་ནའི་འདྲ། ག་དུས་ཡིན་ནའི་རྒན་ལགས་ཁོང་ཚོས་ང་སྐད་བཏང་རྗེས་སྣུམ་མདོག་ཁྲིད་འགྲོ་གི་ཡོད། ང་རའི་ངོས་ནས་ཆ་བཞག་ན་ཧུར་ཐག་འབད་ཐག་འབད་རྩོལ་བྱས་རྗེས་ཨ་ནི་སྤྱི་ལོ་2012ལོ་ལ་ཀྲུང་དབྱང་ཟློས་གར་སློབ་གླིང་གི་མཛེས་བཟོའི་ཆེད་ལས་ཀྱི་འཛིན་གྲྭ་ཞིག་ཐོན་པ་ཡིན། དེ་ནས་སློབ་གྲྭ་ཆེན་མོ་ཐོན་རྗེས་ཨ་ནི་བོད་ལྗོངས་བརྙན་འཕྲིན་ལས་ཁུངས་ནང་ལ་མཛེས་བཟོའི་ལས་ཀ་གཙོ་བོ་དེ་འགོ་བཙུགས་པ་ཡིན། ཨ་ནི་དེ་ནི་ང་རང་ཚོ་ནམ་རྒྱུན་གྱི་གསར་འགྱུར་གྱི་སྙན་སྒྲོན་ཁོ་རང་ཚོ་ཡིན་ནའི་འདྲ། ཡང་མིན་ན་ང་རང་ཚོ་ལེ་ཚན་གྱི་གཙོ་སྐྱོང་ཁོ་རང་ཚོ་ལ་སོགས་པའི་དོན་དུ་ང་ཚོའི་གི་མཚན་ཚོགས་ལ་སོགས་པའི་མི་སྣའི་གཟུགས་དབྱིབས་བོད་ཀྱི་འདྲ་ལ་མཛེས་བཟོ་བྱེད་སྟངས་དང་ཡང་སྐྲ་བཟོ་སྟངས་ལ་འདྲ་བྱེད་བྱས་ལོ་གསུམ་ཙམ་ཅིག་ཕྱིན་ཤག་ཡང་སོ་སོའི་ཡང་མགོ་ནས་ཅིག་ལྟ་དུས་ཨོ་ལོ་གསུམ་འདིའི་བར་ལ་ཡང་སོ་སོས་སྦྱང་དགོས་ཡ་ད་མ་འདང་མི་འདྲ་འདྲ་ཆོག་པོ་འདུག་བྱས་ཙང་ཡང་བསམ་བློ་ཞིག་འཁོར་དུས་ཨོ་འདུག་བསྡད་ན་ཏག་ཏག་བསྡད་མི་འདུག་བསམ་སྟེ་ཡང་བསྐྱར་2015ལོ་ལ་པེ་ཅིན་གློག་བརྙན་སློབ་གླིང་གི་འཛིན་གྲྭའི་མཛེས་བཟོའི་ནང་ལ་ཡང་སློབ་སྦྱོང་མུ་མཐུད་བྱེད་གར་ཕྱིན་པ་ཡིན། ཨ་ནི་དེའི་བར་ལ་ཡང་སྔོན་མ་དང་མ་འདྲ་བ་སྔོན་མ་ང་རང་ཚོའི་ལས་ཀའི་གི་འདྲ་གཙོ་སྐྱོང་པ་དང་ཁོ་རང་ཚོ་གི་མི་སྣའི་གཟུགས་དབྱིབས་བྲིས་སྟངས་ཡིན་འདྲ་མ་འདྲ་བ་ཡང་གློག་བརྙན་གྱི་མི་སྣའི་གཟུགས་དབྱིབས་ཀྱི་བྲིས་ཡག་གི་འདྲ་སྦྱངས་རྗེས་མུ་མཐུད་སོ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 ་ལ་ཡར་རྒྱས་ཡར་གཏང་ག་ཕྱིན་པ་ཡིན། སྤྱི་ལོ་2016ལོ་ལ་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་དམངས་ཕན་ཉེན་རྟོག་ཁང་གི་བརྙན་འཕྲིན་འཁྲབ་གཞུང་ནང་ལ་མཛེས་བཟོའི་གི་ལས་ཀ་དེ་གཙོ་བོ་འགན་དེ་འཁྱེར་གྱི་ཡིན། དེའི་བར་དུ་ང་རང་ཚོ་ནམ་རྒྱུན་རང་དུ་རང་ཚོ་གི་འཁྲབ་ཁྲིད་ལ་སོགས་པ་ང་རང་ཚོ་སྣུམ་མདོག་གྲོས་བསྡུར་བྱས་རྗེས་དུག་ལོག་དང་ཡང་དེ་འདྲ་གི་སྐྲ་བཟོ་སྟངས་ལ་སོགས་པ་ཡང་དེ་འདྲ་གི་ནམ་རྒྱུན་གྱི་མ་འདྲ་བ་ཡང་ཁོ་ཆོབ་ཚ་པོ་རང་འདྲ་ཆགས་ཡ་འདྲ་བྱས་རྗེས་ཨ་ནི་ལྟད་མོ་དེ་མར་བསྟན་དུས་ང་རང་ཚོ་གི་སྤྱི་ཚོགས་ཀྱི་འདྲ་སྒང་ལ་ཡང་བག་ཆགས་ཡག་པོ་ཅིག་བཞག་འདུག་ག་ལས་ཀ་དེའི་ནང་གི་ནང་ལོགས་འཛུལ་མཁན་གྱི་མི་གཅིག་ངོས་ནས་བཤད་ན་གྲུབ་འབྲས་ཡག་པོ་ཞིག་ཐོབ་བཞག་བསམ་བློ་ཞིག་འདྲ་འཁོར་གི། བོད་ལྗོངས་བརྙན་འཕྲིན་ལས་ཁུངས་དང་ལྷ་ས་བརྙན་འཕྲིན་ལས་ཁུངས་ལ་སོགས་པའི་ནམ་རྒྱུན་གྱི་ང་ཚོ་ལོ་གསར་གྱི་མཚན་ཚོགས། དོན་གྲུབ་བཀྲ་ཤིས་ཤོག་ལ་སོགས་པའི་ང་རང་གི་མཛེས་བཟོའི་གི་འགན་དེ་ཁུར་བ་ཡིན། དེ་མི་ཚད་ད་ལོའི་ང་ཚོ་རང་ཚོ་གི་བོད་ཀྱི་དངོས་རིགས་ཀྱི་འགྲན་ཚོགས་ཀྱི་དྲིལ་བསྒྲགས་ཀྱི་པར་གཞི་གི་ནང་གི་མི་སྣའི་གི་མཛེས་བཟོ་བྱེད་ཡག་གི་ལས་འགན་དེ་ང་སྤྲད་འདུག་བ། བྱས་ཙང་དེའི་གི་པར་ལེན་གྱི་དུས་ཚོད་ཐུང་ཐུང་དེའི་ནང་ཉི་མ་15ཙམ་ཞིག་གི་དེའི་ནང་ལ་ཨ་ནི་འདི་གཞིས་ཀ་རྩེ་ནག་ཆུ་ཤན་རྩ་ལ་སོགས་པ་ད་དུང་ང་ཚོའི་ཀོང་པོ་དང་འདྲ་ཐག་རིང་པོ་ལ་འདྲ་སེ་པར་ལེན་བྱེད་ག་ཕྱིན། དེའི་ནང་ལོགས་ལ་ཡང་ཁོ་མི་སྣ་མང་པོ་ཞིག་ཡོད་རེད། དེའི་མང་པོ་ཞིག་ཡོད་ཙང་བྱས་ཙང་ཁོ་གི་ཡང་མི་སྣའི་གཟུགས་དབྱིབས་ཀྱི་ཆ་བགོས་དེ་ཡང་ཁོ་གཅིག་པོ་མིན་པ་ད་དུང་ཁོ་གོས་ལོག་སྒང་ལ་འདྲ་སྒང་ལ་ཡང་ཁོ་ཇུས་གཏོགས་བྱེད་ཡག་ལ་འདྲ་ཡིན་ཙང་ཡང་ང་རང་མི་གཅིག་གཅིག་པོ་གི་ངོས་ནས་བཤད་ན་ཡང་དཀའ་ལས་ཨོ་ཙི་བྱུང་། ཡིན་ནའི་ལས་ཡ་ད་ལོ་འདི་མ་པར་ལེན་འདི་མ་བསྟན་ བསྟན་དུས་སྤྱི་ཚོགས་སྒང་ཡིན་ནའི་འདྲ། ཡང་མིན་ན་ཡི་དུ་བ་བ་གི་ལས་ཁུངས་ཡིན་ནའི་འདྲ། ཡང་མིན་ན་ཡི་གེ་རྒན་གང་གི་དུ་འགོ་ཁྲིད་ཡིན་ནའི་འདྲ། དེ་འདྲས་ཀྱི་ཡང་ཁོ་གདེང་འཇོག་ཡག་པོ་རྒྱག་ཐབས་ཟེར་ཐབས་འདུག་ག་བྱས་ཙང་ང་རའི་ཡང་མཛེས་བཟོ་བྱེད་མཁན་གཅིག་གི་ངོས་ནས་བཤད་ན། དཀའ་ལས་བརྒྱབ་སྟེ་བྲིས་བཞག་ཏག་ཏག་རེད་བསམ་ཡག་རེད་བསམ་བློ་འདྲ་འཁོར་བྱུང་། 今天是24号团庆，团庆完了他说去做那个指甲。 不要太早了做，太早了做它滑了呀。 对对对，我就说，我本来就是让他不是27号要拍吗？然后他说26号他要去做指甲，我还让他贴那个嫁接睫毛，然后做指甲，指甲也是贴甲片，因为他的指甲特别短，直接差不多剪一点点就行了。 不要太长，上回那个有点太长了。 长了吗？长了不是很个性吗？ ད་ལྟའི་སྤྱི་ཚོགས་འདི་ནང་འདྲའི་འཕེལ་རྒྱས་ཧ་ཅང་ཆེན་པོ་རེད་ཤག་ཨ་ནི་ང་རའི་ངོས་ཀྱི་ང་རའི་ལས་ཀའི་སྒང་ནས་བཤད་ན་ཡང་ཁོ་དར་སྲོལ་ཡང་མགྱོགས་པོ་ཞེ་པོ་ཅིག་འགྲོ་གི་འདུག་བ། བྱས་ཙང་ང་རས་དུས་ཚོད་རེ་ཅི་བྱས་བྱས་རྗེས་མུ་མཐུད་འབད་རྩོལ་བྱས། སོ་སོའི་ལག་རྩལ་ཡིན་ནའི་འདྲ། ཡང་སོ་སོ་ག་རེ་གང་ཅིའི་ཐོག་ལ་ཡང་ཁོ་ཡར་བཏང་ཡག་གི་བསམ་བློ་འདྲ་ཞིག་འཁྱེར་བྱས་ང་རས་མུ་མཐུད་ཀྱི་སློབ་སྦྱོང་བྱེད་ཀྱི་ཡོད། ཕྱི་ལོ་2018ལོ་ལ་ང་རང་ཚོ་གི་སྐོར་སྐྱོད་ཀྱི་ཉི་འོད་ཞེས་པའི་གི་གློག་བརྙན་ཐུང་གྲས་དེའི་ནང་ལ་ང་རང་གི་ཉམས་མྱོང་བཟོ་ཡས་ཀྱི་འཆར་འགོད་ང་རས་འགན་དེ་འཁུར་གྱི་ཡིན། དེའི་ནང་ནས་ཡང་དེ་ན་མི་ཁ་ཤས་ཅིག་གི་ཁོ་མི་སྣའི་གི་མི་ཁ་ཤས་ཀྱི་མི་སྣའི་གི་གཟུགས་དབྱིབས་དེ་ནི་ཡང་ང་རས་ཀྱི་མ་ཤེས་པ་དེ་ཚོ་ཡང་ང་རས་ཀྱི་ཡང་དུ་བ་སློབ་དེབ་ལྟ་ཡག་ལ་སོགས་པ་སྔོན་མ་གི་འདྲ་གློག་བརྙན་ལ་སོགས་པའི་ནང་ལོགས་ལ་ཡང་མི་སྣའི་གཟུགས་དབྱིབས་ཀྱི་འཆར་འགོད་ག་འདྲས་བྱས་འདུག་བལྟས་ཏེ་སོ་སོའི་སློབ་སྦྱོང་བྱས་ཏེ་སོ་སོའི་ཧ་མ་གོ་བ་དེ་ག་ཡང་རྒན་ལགས་ལ་མར་སྐད་ཆ་དྲིས་ཏེ། འདི་འདྲ་བྱེད་དུས་ཡང་ཁོ་ལྟད་མོ་དེ་ཁོའི་མི་སྣའི་གི་གཟུགས་དབྱིབས་ཀྱི་འཆར་འགོད་དེ་ཡང་ཁོ་ཡག་པོ་རེ་ཅིག་བྱུང་ཤག་བྱས་ཙང་ང་རའི་ངོས་ནས་བཤད་ནའི་དཀའ་ལས་བརྒྱབ་དེ་གའི་སྒང་ལོ་སོ་སོ་གི་བྲིས་བཞག་རེ་ཅིག་བསམ་བློ་འཁོར་གི། ད་ལྟ་བར་དུ་མཛེས་བཟོ་ལས་ཀ་བྱེད་ཡག་དེ་ལོ་བདུན་ལྷག་ཙམ་ཕྱིན། ཨ་ནི་འདིའི་བར་དུ་སོ་སོ་གི་ཉམས་མྱོང་མ་སོང་ནའི་འདྲ། ཡང་སོ་སོ་གི་ཆེད་ལས་ཀྱི་ལྟེ་བ་པ་གི་ཁོ་ཕྱོགས་བསྡོམས་བྱེད་ཡག་ལ་སོགས་པ་ཡང་ཁོ་མང་པོ་ཞིག་ང་རས་ཤེས། བྱས་ཙང་སོ་སོ་ནམ་རྒྱུན་གྱི་ལས་ཁུངས་ཀྱི་ལས་ཀ་འཐུས་ཤོར་མ་ཕྱིན་པའི་ཆེད་དུ་ང་རས་ཡང་སོ་སོའི་ནང་ལ་ཡང་ང་རས་ཀྱི་གཟུགས་ཅན་མ་ལས་ཤག་ཆུང་ཆུང་ཅིག་ང་རས་བཙུགས་ཡིན། ཁོ་བཙུགས་ཡག་གི་དམིགས་ཡུལ་གཙོ་བོ་དེ་དང་པོ་ག་དུས་ཡིན་ནའི་རེད། ཁོར་ཡུག་འདི་ཆུང་ཆུང་འདིའི་ནང་ལ་ཁོ་ང་རས་སོ་སོ་འབད་བརྩོན་དུས་ཚོད་ཀྱི་གཅེས་སྤྲས་བྱས་ཏེ་འབད་བརྩོན་བྱེད་ཡག་གི་གོ་སྐབས་མང་པོ་ཞེ་པོ་ཅིག་རེད་འདུག་ག་གཉིས་ནས་ང་ཡང་དངུལ་བཟོ་ཡག་བསམ་བློ་འདྲ་འཁོར་མ་བྱུང་། དེ་ནས་ནང་གི་ལས་ཀ་ལས་འཐུས་ཤོར་མེད་པ་ཅིག་བྱས་ཡིན། གསུམ་ནས་ང་རས་དུ་བ་པ་སྲོལ་རྒྱུན་གྱི་སློབ་སྦྱོང་བྱས་ཏེ་ཡང་དུ་བ་པ་ང་ཚོ་རྒྱལ་སྤྱི་རྒྱལ་ནང་གི་ཡང་ཁོ་སློབ་སྦྱོང་དུ་བ་པ་མཛེས་བཟོའི་གི་བྱེད་སྟངས་ཚོ་མ་འདྲ་བའི་འདྲ་སློབ་སྦྱོང་བྱས་ཏེ་ཁོ་གཉིས་གཉིས་ཀྱི་ཕར་ཚུར་ང་ཚོ་གི་ཡང་ལུང་དུ་ཟུང་འབྲེལ་བྱས་ཀྱང་མི་དེ་མི་འདྲ་བ་ཞིག་དང་མི་དེ་ཡང་མི་གཉིས་ནས་གཏོང་དུས་ཨོ་ད་དེ་མི་འདྲ་འདུག་ཨ་བསམ་བསམ་གྱི་བསམ་བློའི་གི་གདེང་ཚོད་འདྲ་ཞིག་ཡོད་ཤག་བསམ་བྱས་ཨ་ནི་ལས་ཤག་ཁང་འདྲ་ཆུང་ཆུང་ཅིག་བཙུགས་ཡིན། ཨ་ནི་ད་ལྟ་ང་རང་སོ་སོའི་གི་ལས་ཤག་ཁང་འདི་ནང་ལ་འགྲོ་གི་བརྩམས་ཆོས་ཁ་ཤས་ཀྱི་གྲོས་གཞི་བྱས་པའི་སྒང་ཡིན། དེའི་ནང་ལ་གཙོ་བོར་དེ་ང་ཚོ་首都传统文化时尚ཟེར་ནས་སྲོལ་རྒྱུན་རིག་གནས་ཀྱི་རིག་གནས་ཡོད་པ་ལ་ནི་ང་རང་ཚོ་སོ་སོའི་གི་ནམ་རྒྱུན་གྱི་དུ་བ་པ་གི་དེང་དུས་ཀྱི་རྣམ་པ་ཡོད་པ་ལུང་རྟོགས་ཀྱི་ཟུང་འབྲེལ་བྱས་རྗེས་མི་དང་མི་འདྲ་བའི་འདྲའི་རྣམ་པ་འདྲ་སྟོན་ཡག་གི་འདྲའི་རེ་བ་ཆེན་པོ་ཡོད། ད་ལྟའི་བར་དུ་ང་རའི་ཉམས་མྱོང་ཕྱོགས་བསྡོམས་རེ་བྱས་ན། དེའི་ཁར་ཤེས་བྱས་ནས་ངས་དང་པོ་དེ་ཆེད་ལས་ཡག་པོ་ཞིག་དགོས་འདུག་དེ་ནས་མི་ཡག་པོ་ཞིག་བྱེད་དགོས་འདུག་གང་ཡིན་ཟེར་ན་ཆེད་ལས་ཡག་པོ་ཡོད་ན་འདྲ་ལས་ཀ་བྱེད་མཁན་མང་པོ་དེའི་དཀྱིལ་ལ་སོ་སོའི་ཆེད་ལས་འབུར་དུ་ཐོན་པ་ཞིག་ཡོང་གི་འདུག་ག་དེ་ནས་མི་ཡག་པོ་ཞིག་བྱས་ན་སྤྱི་ཚོགས་ཀྱི་ལུང་པའི་བར་ལ་སོ་སོ་དང་མཉམ་གནས་བྱེད་མཁན་གྱི་མི་མང་པོ་ངོ་ཤེས་ཀྱི་འདུག་དེ་ནས་གཙོ་བོ་དེ་ལས་ཀ་དེ་དགའ་ཞེན་དགོས་འདུག་གང་ཡིན་ཟེར་ན་དགའ་པོ་ཡོད་ན་སོ་སོས་ཧུར་ཐག་འབད་ཐག་བྱས་ཏེ་འབད་བརྩོན་བྱེད་ཀྱི་འདུག་ག་སོ་སོས་འབད་བརྩོན་དང་ཧུར་ཐག་འབད་ཐག་བྱས་ན་ལས་ཀ་ག་འདྲ་ཞིག་ཡིན་ནའི་རེད། དེ་འདྲ་ཡག་པོ་ཐོབ་ཀྱི་འདུག